ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཁྱིམ་གོ་པལ་པུར་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་དབྱངས་མཚོ་ཡིན། དེ་རིང་གི་ལེ་ཚན་དེའི་ནང་ལོ་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་ཚན་ས་ཁམས་རིག་པ་ནས་སློབ་ཚན་གཉིས་པ་སའི་གོ་ལ་དཔེ་ཡི་སྐོར་དུ་མར་འཆད་ཁྲིད་ཞུ་གི་ཡིན། ད་དེ་རིང་གི་བསླབ་གཞི་གི་དགོས་དམིགས་གཙོ་བོ་དེ་གཉིས་ཆགས་བསྡད་ཀྱི་ཡོད། ཨ་ནི་དང་པོ་དེ་གང་ཡིན་ཟེར་ན། སའི་གོ་ལ་དཔེ་དབྱིབས་ལབ་ན་ག་འདྲས་ཤིག་ལ་ལབ་ཀྱི་ཡོད་མེད། ཨ་ནི་དེ་ང་ཚོ་ངོ་འཕྲོད་པ་བྱེད། ཨ་ནི་དགོས་དམིགས་གཉིས་པ་དེ། ཨ་ནི་སའི་གོ་ལའི་སྒང་ལ་ཡོད་པའི་གི་བསམ་ཚུལ་གྱི་ཐིག་ཚངས་ཐིག་དེ། ཚངས་ཐིག་ལབ་ན་ག་འདྲས་ཤིག་ལབ་ཀྱི་ཡོད་མེད། ཨ་ནི་དེ་གི་དགེ་མཚན་ག་རེ་ག་རེ་ཡོད་མེད་དེ་མར་འདུག་སེ་ངོ་སྤྲོད་ཞུ་གི་ཡིན། སོང་ཙང་ད་ཐོག་མ་དེ་ལ་དེ་རིང་གི་ཨ་ནི་ང་ཚོའི་བསླབ་གཞི་དེ་ག་རེ་ཆགས་བསྡད་ཡོད་ལབ་ན། སའི་གོ་ལ་ཡི་དཔེ་དབྱིབས་ཆགས་བསྡད་ཡོད་རེད་བ། སོང་ཙང་སའི་གོ་ལ་ལབ་ན་ག་འདྲས་ཤིག་ལབ་ཀྱི་ཡོད་མེད་རེད་བ། དེ་ཞུས་པས་ན་སའི་གོ་ལ་ལབ་དུས་ང་རང་ཚོ་མི་དང་ཨ་ནི་སྐྱེ་དངོས་ཚང་མ་འཚོ་གནས་བྱེད་ས་གི་ཁྱིམ་གཞི་ཆེན་པོ་དེ་ལ་སའི་གོ་ལ་ཞུ་ཡོད་རེད། ད་དེ་སའི་གོ་ལ་དེ་ལ་ང་ཚོའི་གི་ཐ་སྙད་གཞན་པ་ཨ་ནི་འཛམ་གླིང་། འཛམ་བུ་གླིང་། འཇིག་རྟེན་འདུག་སེ་བེད་སྤྱོད་བྱེད་ཀྱི་རེད་བ། སོང་ཙང་ད་དཔེ་དབྱིབས་ལབ་ན་སའི་གོ་ལ་དེ་འདྲའི་ཞིག་གི་དཔེ་གཟུགས་འམ། དཔེ་དབྱིབས་འམ་འདྲ་གཟུགས་བཀོད་པ་དེ་ལ་དཔེ་དབྱིབས་བྱས། རེད་བ། ད་སའི་གོ་ལ་དེ་ང་ཚོ་ཉི་མའི་ཁྱིམ་རྒྱུད་ནང་ལ་ཕར་ཅིག་བལྟས་པས་ན། ཨ་ནི་འདི་ཉི་མའི་ཁྱིམ་རྒྱུད་ནང་གི་གཟའ་གསུམ་པ་དེ་ཆགས་བསྡད་ཡོད་རེད། རེད་བ། ད་ཉི་མའི་ཁྱིམ་རྒྱུད་ནང་ལ་གཟའ་བརྒྱད་ཡོད་རེད། གཟའ་བརྒྱད་ནང་ལོགས་ནས་ཨ་ནི་སའི་གོ་ལ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ལབ་ན། དེའི་ནང་ལ་ང་ཚོ་སྐྱེ་དངོས་རྣམས་འཚོ་གནས་བྱེད་ཐུབ་ཡས་ཀྱི་ཨ་ནི་ཚ་དྲོད་རན་པོ་ཡོད་པ། ད་ནང་བཞིན་གྱི་བརླན་གཤེར་གྱི་ཆུ་ཡོད་པ། ད་ནང་བཞིན་གྱི་སྐྱེ་དངོས་ཚོས་ཨ་ནི་དབུགས་འབྱིན་རྔུབ་བྱེད་ལ་འཚམ་པའི་གི་ཨ་ནི་རླུང་ཁམས་ཆེན་པོ་ཞིག་ཡོད་པ། དེ་འདྲའི་གི་ད་གླིང་གཞི་ཆེན་པོ་དེ་ལ་ཨ་ནི་སའི་གོ་ལ་བྱས། དེའི་གི་འདྲ་གཟུགས་འམ་བཟོ་ལྟ་དེ་ལ་སའི་གོ་ལ་གི་དཔེ་དབྱིབས་ཞུ་བ་རེད། ད་ང་ཚོའི་གི་སའི་གོ་ལ་གི་དཔེ་དབྱིབས་འདི་ཨ་ནི་ག་རེ་བྱས་ནས་དགོས་ཡོད་རེད་ཞུས་པ་ཡིན་ན། སའི་གོ་ལ་འདི་གི་ཐོག་ལ་ད་སྐྱེ་དངོས་སྲོག་ཆགས་རེད། གླིང་ཕྲན་གླིང་ཆེན་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདི་སྒང་ལ་གྲངས་ལས་འདས་པ་ཅིག་འཚོ་གནས་བྱེད་ཀྱི་ཡོད་རེད། སོང་ཙང་ད་དེ་ཚོའི་གི་ག་འདྲས་གནས་ཀྱི་ཡོད་མེད་རེད་བ། ག་འདྲས་ཆགས་ཡོད་མེད། དམིགས་བསལ་ད་ནམ་དུས་འགྲོ་ཞུ་ན། གླིང་ཕྲན་སོ་སོ་སོ་རྒྱལ་ཁབ་སོ་སོ་སོ་གི་ནམ་དུས་འགྲོ་སྟངས་ག་འདྲས་རེད་ཤག་དེ་གི་དུས་ཚོད་འགྲོ་སྟངས་ག་འདྲས་རེད་ཤག་རེད་བ། ཨ་ནི་རི་ཆུ་མཚོ་གསུམ་ཡིན་ན་ག་འདྲས་ག་འདྲས་གནས་ཡོད་མེད་དེ་སྐོར་ལ་ང་ཚོས་ཀྱི་ཨ་ནི་རྒྱུས་མངའ་བྱས་ནས་སྦྱང་བའི་སྐབས་སུ་དེ་འདྲས་ཀྱི་ད་ང་ཚོ་དཔེ་དབྱིབས་ཅིག་མེད་པ་ཡིན་ན་ཨ་ནི་འདི་སྦྱང་ཁག་པོ་ཆགས་བསྡད་རེད། གང་ཡིན་ཟེར་ན་གླིང་གཞི་དེ་དཔེ་རྒྱ་ཆེན་པོ་རེད་བ། དེ་སོང་ཙང་ཨ་ནི་སའི་གོ་ལ་དཔེ་དབྱིབས་དེ་གི་རོགས་ལ་བརྟེན་ནས་ད་ང་ཚོས་ཀྱི་དེའི་ཐོག་ལ་རྒྱུས་མངའ་ཡག་ག་བྱེད་ཐུབ་ཡ་རེད་བ། དམིགས་བསལ་གྱི་རི་ཆུ་མཚོ་གསུམ་འདྲ་བྱས་ན་རི་ཆུ་མཚོ་གསུམ་གྱི་མཚོན་རྟགས་འམ་ཡང་ན་ཡི་གེ་བཀོད་བྱས་ཨ་ནི་ང་ཚོ་སའི་གོ་ལའི་དཔེ་དབྱིབས་དེའི་ཐོག་ལ་ཡོད་པ་ཡིན་ན་ཨ་ནི་སྦྱང་དུས་ལས་སླ་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་ལ་སའི་གོ་ལའི་དཔེ་དབྱིབས་ཅིག་འདུག་སེ་དགོས་བསྡད་ཡོད་རེད་ཞུ་ཡ་ཡིན། ད་གནའ་བོའི་དུས་སུ་རེད་བ། ཨ་ནི་ང་ཚོ་མེས་པོ་གོང་མ་རྣམས་ཀྱིས་ང་རང་ཚོ་གི་གནས་སའི་ཁྱིམ་གཞི་ཆེན་པོ་དེ་གི་བཟོ་དབྱིབས་ག་འདྲའི་འདྲ་བོ་ཞིག་ལ་འདོད་ཀྱི་འདུག་ལབ་ན། དེ་དབྱིབས་དེ་ལེབ་མོ་ཡིན་པ་ཞིག་རེད་བ། ད་དེ་དབྱིབས་དེ་ལེབ་མོ་ཡིན་པ་ཞིག་འདོད་དགོས་ཡའི་རྒྱུ་མཚན་གཙོ་བོ་ག་རེ་ཆགས་བསྡད་ཀྱི་འདུག་ཞུས་པ་ན། སྐབས་དེ་དུས་མི་རྣམས་ཡར་མར་འགྲོ་སྐྱོད་བྱེད་ཡ་དེ་ཉུང་ཉུང་བྱས། རེད་བ། གཅིག་ནས་ཁོ་རང་ཚོ་རྒྱུན་ལྡན་གྱི་འཚོ་བ་བྱེད་ས་རེད་བ། འཚོ་བ་སྐྱེལ་ས་གི་ས་ཆ་ལ་གཞི་བཞག་པ་དང་། གང་མཐོང་བ་དཔེར་ན་མཚོ་འདྲ་བོ་རེད། སྐམ་ས་རེད། གང་མཐོང་བ་གི་ས་གཞི་དཔེ་ཆེན་པོ་ཅིག་ཨ་ནི་ཁོད་སྙོམས་པོ་ཡོད་པ་རེད་བ། སོ་སོ་རྒྱུན་ལྡན་ཕྱག་ལས་གནང་ས་རེད། ཐ་ན་ཅིག་ཡར་མར་འགྲོ་སྐྱོད་བྱེད་ས་གི་ཨ་ནི་ལམ་བུ་དེ་ཚོ་ལས་ཁོ་རང་ཚོ་གི་ད་རྒྱུས་མངའ་བྱེད་ས་གི་ས་གཞི་དེ་ཚོ་ལ་ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་ས་ཆ་ཕལ་ཆེན་པོ་ཅིག་ཁོད་སྙོམས་པོ་མཐོང་གི་ཡོད་པ་སོང་ཙང་ད་ང་ཚོ་སའི་གོ་ལ་གི་དཔེ་དབྱིབས་དེ་ཡང་ཨ་ནི་ལེབ་མོ་ཡིན་པ་ཅིག་འདོད་ཀྱི་འདུག་ཕྱིས་སུ་ཨ་ནི་ད་མི་རྣམས་ཀྱིས་སའི་གོ་ལ་གི་ཕྱོགས་གཅིག་མ་ཡིན་པར་བ་ཕྱོགས་ཡོངས་སུ་རྫོགས་པ་ཐོག་ལ་འདུག་ཁོ་རང་ཚོ་གི་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་སའི་གོ་ལ་དེ་ཡོད་པ་རྣམ་པ་ཚོ་གཟིགས་གནང་དང་དེ་ལ་དེ་ལ་གུག་ཐིག་ཞིག་འདུག་བ། དེ་གི་རང་བཞིན་ག་རེ་མཐོང་གི་འདུག་དེ་ལེབ་ལེབ་མིན་པ་ཅིག་རེད་བ། རང་བཞིན་གྱི་དེ་རིས་གཟུགས་ཀྱི་རྣམ་པ་ཅིག་ཡོད་པ་ཅིག་མཐོང་གི་འདུག་བ། ཨ་ནི་འདི་ཡང་ཨ་ནི་ད་ལྟ་ད་བར་སྣང་ལ་ཐག་རིང་པོ་བསྐྱོད་ཅིག་བར་སྣང་ནས་མར་གཟིགས་པ་ན་ད་དལ་བུ་གནམ་གྲུའམ་རེད་བ། མི་གིས་ཨ་ནི་བཟོས་པའི་འཁོར་སྐར་རེད། གནམ་གྲུ་དེ་ནས་མར་གཟིགས་པ་ཡིན་ན་ཨ་ནི་ང་ཚོ་སའི་གོ་ལ་དཔེ་དབྱིབས་དེ་ག་འདྲའི་འདྲ་བོ་ཞིག་མཐོང་གི་ཡོད་ལབ་ན་རིས་གཟུགས་ཀྱི་རྣམ་པ་ཞིག་མཐོང་གི་འདུག་བ། ཡིན་ནའི་ད་སྔས་མ་དུ་བ་ལ་ཨ་ནི་ཁོ་རང་ཚོ་ལེབ་ངོས་མཐོང་དགོས། ད་སྔོན་པོ་འདི་དེ་ད་དེ་ལ་འཚོ་གནས་བྱེད་མཁན་ཁོ་རང་ཚོ་འདྲ་བོ་བྱས་ན་དེ་གི་ཐོག་ལ་འཚོ་གནས་བྱེད་མཁན་དེ་ཚོས་དོ་སྣང་དེ་རང་ལ་བྱེད་ཀྱི་ཡོད་རེད། ས་ཆ་ཁྱོན་ཡོངས་ལ་ཁོ་རང་ཚོའི་ཐུགས་སྣང་དེ་ཙམ་གྱིས་མེད་པ་སོང་ཙང་ད་ཁོ་རང་ཚོ་གི་འཚོ་སྡོད་བྱེད་ས་གཡས་གཡོན་དེ་ཚོ་ལེབ་མོ་ཅིག་མཐོང་གི་ཡོད་པ་སོང་ཙང་ཨ་ནི་དེ་ལེབ་མོ་རང་ལ་འདོད་པ་མ་གཏོགས་ཨ་ནི་དེ་རིས་གཟུགས་ཡིན་པ་ཅིག་ཁོ་རང་ཚོ་གིས་འདོད་ཀྱི་མི་འདུག་ཞུ་ཡ་ཡིན། ལྷག་པར་དུ་ ཕྱི་ལོ་519་ནས་ཕྱི་ལོ་522་ཀྱི་སྐབས་སུ། Ferdinand Magellan ཁོ་རང་གིས་ཨ་ནི་མཚོ་ཐོག་འགྲུལ་སྐྱོད་བྱས་ནས་སའི་གོ་ལ་སྐོར་བ་བརྒྱབ་པའི་གི་བརྒྱུད། ཨ་ནི་སའི་གོ་ལ་གི་དབྱིབས་དེ་ལེབ་མོ་མིན་པ་ཨ་ནི་དེ་ཟླུམ་གཟུགས་ཡིན་པ་ཅིག་ཁོ་རང་གིས་ར་སྤྲོད་གནང་འདུག་ད་དེ་འདི་གནང་སྟངས་སྐོར་ལ་རོབ་ཙམ་ཅིག་ཞུས་པ་ཡིན་ན། ཕྱི་ལོ་519་ལོ་ཨ་ནི་ཟླ་བ་དགུ་པའི་ནང་ལ་ཡ་ཨ་ནི་རྒྱལ་ཁབ་སི་པེན་བརྒྱུད་བྱས། ད་ད་ལྟ་སྣེ་ཁྲིད་པ་གཙོ་བོ་དེ་མེ་ཇེ་ལན་ཁོ་རང་བྱས། ཁོ་རང་གི་མཉམ་དུ་ལ་ཕྱག་རོགས་མི་200་ལྷག་ཙམ་དང་ཨ་ནི་གྲུ་ལྔ་འདུག་སེ་ཨ་ནི་མཚོ་ཐོག་ལ་འགྲུལ་སྐྱོད་བྱས་བྱས། ད་སའི་གོ་ལ་སྐོར་ལ་འདུག་སེ་རྟོག་ཞིབ་བྱས་ནས་ཕེབས་པའི་སྐབས་སུ། ད་མེ་ཇེ་ལན་ཁོ་རང་འདྲ་བོ་ཞིག་ན་ཕྱི་ལོ་521་ཟླ་བ་བཞི་པའི་ཚེས་27་ལ་འདུག་སེ་བྱས། ཨ་ནི་ཕ་གི་ལ་ཧྥི་ལི་པིན་གྱི་ཡུལ་གྱི་ད་ཟིང་འཁྲུག་འོག་ལ་ཁོ་རང་ད་དགོངས་པ་རྫོགས་པ་རེད། དེ་དུས་ཚེ་སྲོག་ཤོར་བ་རེད། ཡིན་པས་ནས་ཁོ་རང་གི་རོགས་པ་ཨ་ནི་མི་10་ཅིག་དང་གྲུ་གཅིག་འདུག་སེ་བྱས། ད་ཟིང་འཁྲུག་དེ་ནས་ཐར་ནས་ཨ་ནི་མུ་མཐུད་བྱས་ཁོ་རང་ཚོ་ད་དཀའ་བ་དུ་མ་ཅིག་སྤྱད། དཀའ་བ་དུ་མ་ཅིག་སྤྱད་པའི་རྗེས་ལ་ཡ་ཨ་ནི་གཞི་ནས་ཁོ་རང་ཚོ་སྤྱི་ལོ་522་ཟླ་བ་དགུ་པའི་ནང་ལ་སི་པེན་ལ་འབྱོར་བྱས། ཨ་ནི་ཁོ་རང་ཚོ་མཚོ་ཐོག་གི་འགྲུལ་སྐྱོད་དེ་ལེགས་གྲུབ་བྱུང་བྱས། ཨ་ནི་སའི་གོ་ལ་དེ་ཨ་ནི་དབྱིབས་དེ་ད་ཟླུམ་པོ་ཡིན་པ་འདུག་སེ་ར་སྤྲོད་གནང་འདུག་ཨ་ནི་ད་ལྟ་འདི་དེའི་ཕྱོགས་ལ་ཡོད་པའི་ད་ལྟ་འདི་གཡོན་ཕྱོགས་ལ་ཡོད་པའི་གི་སའི་གོ་ལ་གི་དབྱིབས་ཤིག་འདུག་ཨ། དེ་ཨིན་སྐད་ཐོག་ནས་ཞུས་ན་གྷི་ལོབ་ཟེར་གྱི་རེད་བ། དེ་ཨ་ནི་སྐབས་དེ་དུས་ད་མི་རྣམས་ཀྱིས་ཐོག་མར་ལག་ཐོག་ནས་བཟོས་པའི་གི་ཨ་ནི་སའི་གོ་ལ་གི་དཔེ་དབྱིབས་དེ་ཆགས་བསྡད་ཀྱི་འདུག་དེ་སི་པེན་གྱི་འགྲེམས་སྟོན་ཁང་ལ་འདུག་སེ་གཟིགས་ཡ་འདུག་ཞུ་ཡ་ཡིན། ད་ད་ལྟ་གོང་དུ་མེ་ཇེ་ལན་ཁོ་རང་གིས་ཨ་ནི་སའི་གོ་ལ་གི་དཔེ་དབྱིབས་དེ་ཟླུམ་གཟུགས་ཅིག་རེད་འདུག་ཟེར་ར་སྤྲོད་གནང་བ་རེད། ཡིན་ན་ཡང་དེའི་སྐབས་སུ་ལ་ཨ་ནི་ཁོ་རང་གིས་ག་རེ་གསུངས་ཡོད་ལབ་ན། ཨ་ནི་ཟླུམ་གཟུགས་རེད་དེ་ལས་སྤོ་ལོ་ནང་བཞིན་གྱི་ཨ་ནི་ཟླུམ་པོ་ཟླུམ་རྐྱང་ཅིག་མ་རེད་ཟེར་བ། ད་དེ་དབྱིབས་དེ་ག་འདྲས་ཤོར་རེད་ཞུས་པ་ན། ཨ་ནི་དེ་གི་དབྱིབས་དེ་ང་ཚོ་ཨ་ནི་སའི་གོ་ལ་གི་ད་ལྟ་བྱང་སྣེ་ལྷོ་སྣེ་དང་ཨ་ནི་བྱང་སྣེ་གི་ཚངས་ཐིག་དེ་སའི་གོ་ལ་དཀྱིལ་ཐིག་གི་ཚངས་ཐིག་ལས་ཨ་ནི་ཅུང་ཟད་ཐུང་བ་ཡོད་པ་ཅིག་ཁོ་རང་གིས་འདུག་གསུངས་ཡོད་རེད། རེད་བ། ད་སའི་གོ་ལ་གི་ཨ་ནི་ཚངས་ཐིག་ལབ་ན་ག་རེ་ཅིག་ལ་ལབ་ཡོད་རེད་ཞུས་པ་ན། སའི་གོ་ལ་གི་ཚངས་ཐིག་ལབ་ན་ཨ་ནི་སའི་གོ་ལ་གི་རྩེ་མོ་ནས་བྱས་ནས་དབུས་མཐའ་བར་དུ་ལ་ཡོད་པའི་གི་དཔྱང་ཐག་དེ་ལ་ཨ་ནི་སའི་གོ་ལ་གི་ཚངས་ཐིག་ལབ་ཀྱི་རེད། ད་སའི་གོ་ལ་གི་ཚངས་ཐིག་འདི་ཨ་ནི་ག་རེ་བྱེད་ཡ་རེད་ཞུས་པ་ན། ཨ་ནི་སའི་གོ་ལ་གི་དུས་རང་འཁོར་བྱེད་ཡ་གི་དུས་འཁོར་ཐག་ཅིག་ཆགས་བསྡད་ཡོད་རེད། རེད་བ། རང་འཁོར་བྱེད་ཡ་གི་འཁོར་ཐག་འདི་ཨ་ནི་ཁེ་པོ་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ཌིག་རི་འདྲ་བོ་ཅིག་ཞུས་པ་ན་ཌིག་རི་23་ཅིག་ཏུ་བསྲེགས་ལོག་ཡོད་རེད་བ། ཨ་དེ་གི་ཕྱོགས་ག་རེ་སྟོན་དགོས་རེད། ང་ཚོ་ལ་བྱང་སྣེ་གི་ཕྱོགས་དང་ལྷོ་སྣེ་གི་ཕྱོགས། རེད་བ། དེ་ཡིན་དུས་ད་སའི་གོ་ལ་དཔེ་དབྱིབས་འདི་ང་ཚོ་འདུག་སེ་བྱས་ཨ་ནི་རང་འཁོར་བྱེད་པའི་སྐབས་སུ་ཨ་ནི་ནུབ་ནས་ཨ་ནི་ཤར་བར་དུ་གཡོན་སྐོར་སྐྱོན་དགོས་རེད་བ། ཨ་ནི་ང་ཚོ་སའི་གོ་ལ་དེ་ད་དངོས་སུ་མར་བལྟས་པ་ཡིན་ན་ཨ་ནི་འདི་སའི་གོ་ལ་ཐོག་ལ་དེ་འདྲའི་གི་ཚངས་ཐིག་ཞིག་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་ག་རེ་རེད་ལབ་ན་ང་རང་ཚོ་གི་བསམ་ཚུལ་གྱི་ཐིག་ཅིག་ཆགས་བསྡད་ཡོད་རེད། དངོས་སུ་བལྟས་པ་ན་སའི་གོ་ལ་དེ་ད་ཟླུམ་གཟུགས་རེད་བ། ཟླུམ་པོ་ཟླུམ་རྐྱང་ཅིག་ཟླུམ་པོ་ཟླུམ་རྐྱང་ཅིག་མ་གཏོགས་དམིགས་བསལ་གྱི་དེ་ལ་ཡང་ཨ་ནི་ཚངས་ཐིག་ཞིག་ཡོད་མ་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་གིས་དེ་ལ་ཐུགས་སྣང་གནང་དང་། འདི་ག་རེ་ཆགས་ཤག་ཉིན་མོ་ཆགས་འདུག་ཨ། ད་ཉིན་མོ་ང་རང་ཚོ་སློབ་ཕྲུག་ཚོ་ནི་སློབ་གྲྭ་ལ་འགྲོ་ཡ་གི་དུས་ཚོད་རེད། ད་ག་ནང་བཞིན་གྱི་ལས་བྱེད་རྣམ་པ་ཚོ་ནི་ཕྱག་ལས་སྤེལ་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད་བ། ད་དེ་ཉིན་མོ་བྱས། ཨ་ནི་དེ་ག་རེ་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་ལས་ཀ་སྒྲུབ། ཨ་ནི་མཚན་མ་ཉལ་བ་རེད་བ། མི་ཚོ་ངལ་གསོ་སྐྱོན་ཡ་གི་དུས་ཚོད་དེ་ཆགས་བསྡད་ཡོད་རེད་བ། མཚན་མོ། ད་དེ་ཉིན་མོ་དང་མཚན་མོ་དེ་ང་ཚོ་ག་འདྲས་སླེབས་ཡོད་རེད་ཞུས་པ་ཡིན་ན། ཨ་ནི་སའི་གོ་ལ་གི་ཚངས་ཐིག་ལ་འདུག་སེ་བྱས་བྱས་རང་འཁོར་བྱེད་པའི་སྐབས་སུ། ཨ་ནི་ང་ཚོ་ད་ཉི་མ་ཤར་ནས་ཤར་གྱི་རེད་བ། ཉི་མའི་གི་ཤར་སའི་ཁ་ཕྱོགས་དེ་ཉིན་མོ་ཆགས་འགྲོ་གི་རེད། རེད་བ། ཨ་ནི་འདི་གི་ལྡོག་ཟླ་ཕྱོགས་རེད་བ། ལྡོག་ཕྱོགས་ད་དེ་རྒྱབ་ངོས་ཉི་མ་མེད་ས་དེ་ཨ་ནི་མཚན་མོ་ཆགས་ཡོད་རེད། དཔེར་ན་ང་ཚོ་ད་ལྟ་བསྡད་ཡོད་རེད་རྒྱ་གར་ལ། ཨ་ནི་རྒྱ་གར་ལ་ད་ལྟ་ཉིན་མོ་ཡིན་ན་ཨ་རིའི་ཕྱོགས་དེ་ག་རེ་ཆགས་བསྡད་ཡོད་རེད། ཨ་ནི་མཚན་མོ་ཆགས་བསྡད་ཡོད་རེད་བ། སོང་ཙང་ད་ང་ཚོ་སའི་གོ་ལ་དེ་གི་འདུག་སེ་རང་འཁོར་བྱེད་པ་དེ་ལ་བརྟེན་ནས་ང་ཚོ་ལ་ཕྱོགས་ནང་ལོགས་ནས་བྱང་སྣེ་གི་ཕྱོགས་བྱས་རེད་བ། བྱང་སྣེ་དང་ལྷོ་སྣེ་གི་ཕྱོགས་རག་གི་ཡོད་རེད། ད་ག་ནང་བཞིན་གྱི་དེ་གི་ང་ཚོ་ལ་དུས་ཚོད་ནང་ལོགས་ནས་ཉིན་མཚན་གྱི་དུས་དེ་དུས་སྟོན་དགོས་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་འཆད་ཁྲིད་ད་ག་རང་ཙམ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་གསན་གཟིགས་གནང་བ་ཐུགས་རྗེ་ཆེ་གནང་།